ྋགོང་ས་མཆོག་གིས་གདན་ས་ཁག་ནི་འཛམ་གླིང་ཞི་བདེ་སྒྲུབ་མཁན་གྱི་ས་བོན་བཏབ་པ་ཡིན་ཙང་མུ་མཐུད་དེ་ཧུར་སྐྱེད་གནང་དགོས་པ་བཀའ་སྩལ་གནང་འདུག། རྒྱལ་ས་ལྷ་སར་དགའ་ལྡན་ལྔ་མཆོད་ཉིན་མོར་ཆོས་ཕྱོགས་ཀྱི་མཛད་སྒོར་དམ་དྲག་བྱས་འདུག། ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་ཆོག་མཆན་ཐོབ་ནས་གྲོས་ཚོགས་འོག་མར་བསྐྱལ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་10པའི་ཚེས་25དང་ཕྱི་ལོ་2019ལོའི་སྤྱི་ཟླ་12པའི་ཚེས་21གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཕྱི་ཚེས་18ཉིན་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས། Tibet Policy Support Act ཞེས་པའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེར་ཕྱི་ཚེས་18ཉིན་ཆོག་མཆན་ཐོབ་ནས་གྲོས་ཚོགས་འོག་མའི་ལས་རིམ་ནང་བསྐྱལ་ཡོད་པ་རེད། ཁྲིམས་འཆར་དེར་དོན་ཚན་བརྒྱད་ཡོད་པའི་ནང་། ྋགོང་ས་ཏཱ་ལའི་བླ་མ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ཀྱི་གནད་དོན་དེ་ཆོས་ལུགས་ཀྱི་གནད་དོན་ཞིག་ཡིན་ཙང་། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་སྲོལ་རྒྱུན་བཞིན་ལག་བསྟར་བྱེད་དགོས་པ་དང་། གལ་སྲིད་ཡང་སྲིད་ངོས་འཛིན་ཞུ་རྒྱུའི་བརྒྱུད་རིམ་ཁྲོད་རྒྱ་ནག་གཞུང་དང་དཔོན་རིགས་ནས་ཐེ་བྱུས་བྱས་ཚེ། ཨ་རི་གཞུང་གིས་དེའི་ཐོག་དཔལ་འབྱོར་དང་ཚོང་དོན། ཐོངས་མཆན་བི་ཟ་སོགས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུ། ཨ་རིའི་ཕྱི་སྲིད་ལས་ཁང་གིས་བོད་དོན་འབྲེལ་མཐུད་པའི་ལས་འགན་ནུས་པ་དེ་བས་ཆེ་རུ་བཏང་ནས། འཛམ་གླིང་ཡུལ་གྲུ་གཞན་དང་འབྲེལ་ལམ་བྱེད་པ་སོགས་ཀྱི་ཐབས་ལམ་བརྒྱུད་ནས་བོད་ཀྱི་དབུ་ཁྲིད་དང་རྒྱ་ནག་གི་དཔོན་རིགས་དབར་གྲོས་མོལ་སླར་གསོ་ཡོང་ཐབས་བྱ་རྒྱུ། དེ་བཞིན་བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཡན་ལག་ལས་ཁུངས་གསར་འཛུགས་མ་ཐུབ་བར་དུ་ཨ་རིའི་ནང་རྒྱ་ནག་གི་གཞུང་ཚབ་ཡན་ལག་ལས་ཁུངས་གསར་རྒྱག་བྱེད་རྒྱུ་ཡང་མིན་པ་སོགས་དོན་ཚན་བརྒྱད་བཀོད་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཁྲིམས་འཆར་དེའི་ཐོག་ལོ་རྗེས་མའི་ནང་གྲོས་ཚོགས་འོག་མའི་དང་གོང་མ་གཉིས་ནང་དངོས་སུ་གླེང་སློང་དང་གཏན་འབེབས་ཐུབ་པའི་རེ་བ་གནང་གི་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། དེ་ནས་གདན་ས་ཁག་ནི་འཛམ་གླིང་ཞི་བདེ་སྒྲུབ་མཁན་གྱི་ས་བོན་ལྟ་བུ་ཞིག་ཡིན་ཙང་། ད་བར་ཧུར་ཐག་གནང་ཡོད་པ་དང་། ད་དུང་ཡང་མུ་མཐུད་དེ་ཧུར་སྐྱེད་གནང་དགོས་པའི་སྐོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་ཚུགས་པ་དེའི་སྐོར་ཞིབ་ཕྲའི་གནས་ཚུལ་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་19ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་དུ། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་ཀྱིས་དབུས་པའི་གཙོ་བོ་གྲྭ་ཚང་དེའི་མཁན་བླ་དགེ་འདུན་འདུས་མང་དང་གྲྭ་ཚང་དེའི་སྦྱིན་བདག་གིས་མཚོན་པའི་སེར་སྐྱ་མི་མང་མི་ཉུང་བ་ཞིག་ལྷན་ཞུགས་ཐོག་གྲྭ་ཚང་དེའི་རྩོད་རྒྱུགས་ལ་ཐུགས་ཞིབ་གནང་སྐབས་བཀའ་གནང་དོན་ལ། ད་མུ་མཐུད་ནས་མི་རབས་ནས་མི་རབས་ཐུགས་སུ་ད་བསྟན་པ་འདས་པའི་དུས་ཚོད་ཆ་བཞག་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ནི་འཇམ་མགོན་བླ་མའི་བསྟན་པ་ཆ་བཞག་ན་ད་ལོ་600སྐོར་ཡ་ད་ང་ཚོ་གདན་ས་ཆེ་གྲས་དེ་ཡི་ད་བསྟན་པ་འཛིན་བྱས་འདུག་ཟེར་བ་རེད། ད་དུང་ཡིན་ན་ཡང་ཅིག་ལོ་བརྒྱ་ཕྲག་ཁ་ཤས་འགྲོ་དུས་བསྟན་པ་གནས་ཐུབ་ཡ་དེ་ད་ག་ད་སློབ་གཉེར་ལ་རག་ལས་པ་རེད། སློབ་གཉེར་མེད་ན་དད་པ་གཅིག་པོ་གིས་ཡུན་རིང་པོ་བསྟན་པ་གནས་ཐུབ་ཡ་ཟེར་ཁག་པོ་རེད། ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་ད་ལྟ་བར་དུ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་དུང་ཡིན་ན་ཡང་ཚང་མས་ཨ་ནི་ཧུར་གྱིས་གནང་ཤོག་ཨ། ཅེས་སོགས་བཀྲ་ཤིས་བདེ་ལེགས། ད་དུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ། འཛམ་བུ་གླིང་འདི་སྒང་གི་རྙོག་དྲ་ཚང་མ་ལ་རང་གཅེས་འཛིན། གཞན་གཅེས་འཛིན་ཉུང་དྲགས། རང་གཅེས་འཛིན་ཤུགས་ཆེན་པོ་བྱས་ནས་འཛམ་བུ་གླིང་རྙོག་དྲ་ཚང་མ་དེ་བཟོས་པ་རེད། ད་དེ་འདྲ་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་པར། སངས་རྒྱས་ཀྱི་གོ་འཕང་སྐད་ཅིག་གིས་བཞག་པ་མ་རེད། གང་ལྟར། འཛམ་བུ་གླིང་ད་ག་ལ་ཆ་བཞག་ནས། རང་གཅེས་འཛིན་གྱི་གཞན་དབང་ལ་བཏང་། ཨ་ནི་ཆགས་སྡང་གི་གཞན་དབང་ལ་བཏང་ནས། སེམས་ཅན་ཚང་མ་ལོ་ང་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨ་ནི་མིའི་རང་བཞིན་ལྷན་སྐྱེས་མི་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙང་ནས་ཁོ་བརྩེ་བ་ཅིག་ཆུང་ཆུང་སྒང་ནས་ཡོད་རེད་ཟེར་གྱི་རྣམ་དཔྱོད་ཀྱི་ཤེས་རབ་དེ་ཡག་ཏུ་འཕེལ་ཡོང་དུས་ཙང་ནས་ཨ་ནི་རང་གཅེས་འཛིན་སྐྱོན་ཡིན་པ་དང་གཞན་གཅེས་འཛིན་ཡོན་ཏན་ཡོད་པ་དེ་ཡིན་དེ་འདུག་སེ་སློབ་སྦྱོང་ཞིག་སྤྲད་ཐུབ་པ་བྱུང་ན་ཨ་ནི་འཛམ་བུ་གླིང་ཞི་བདེ་ངོ་ཐོག་ཡོང་གི་རེད། མ་གཏོགས་གཞན། འཛམ་བུ་གླིང་ཞི་བདེ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཕན་ཐོགས་ཁྱོན་ནས་ཡོང་མ་རེད། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དགེ་འདུན་པ་ཚོའི་རྩོད་རྒྱུགས་ཡག་པོ་བྱུང་ཡོད་པ་ལ་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། བོད་མི་སྐྱ་སེར་ཕོ་མོ་ཚང་མས་ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་སྤྱི་དང་། ལྷག་པར་དུ་རིགས་ལམ་ལ་སློབ་སྦྱོང་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཞུས་པ་ལྟར། ད་ ད་ལན་ཡང་བསྐྱར་དུ་དྲན་སྐུལ་གནང་བ་མ་ཟད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ། དེ་རིང་ཁ་སང་ད་ལྟ་ཀོན་ཊམ་ཕི་སི་སི་སློབ་ཕྲུག་དེ་འདྲའི་རྒྱ་ནག་ནང་གི་སློབ་ཕྲུག་དེ་འདྲའི་གིས་དེ་འདྲའི་ཅིག་གི་ཚོར་བ་ཞིག་སླེབས་འདུག་བ། དེ་འདྲའི་གི་རྩོམ་ཡིག་རུ་བྲིས་བཞག་པ་ཞིག་ངས་ཅིག་གོ་སོང་། ཁ་སང་ཀོན་ཊམ་ཕི་སི་སི་བལྟས་ཁ་ཐོག་ད་སློབ་སྦྱོང་བྱས་བཞག་པ་དེ་གིས་དེ་གི་སྣང་བ་ལྟར་དུ་གྲུབ་མེད་དེ་ངས་ཨེ་ནི། དེ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་འགྲོ་གི་ཟེར་ནས་ཆོས་ཕྱོགས་སྐད་ཆ་མ་རེད་ད། དེ་རིང་ཁ་སང་སློབ་ཕྲུག་དེ་འདྲ་གིས་དེ་འདྲའི་དོ་སྣང་བྱུང་འདུག་བ། ཀོན་ཊམ་ཕི་སི་སི་སློབ་མའི་སློབ་ཕྲུག་དེ་འདྲ། ད་ལན་དགའ་ལྡན་ཤར་རྩེ་གྲྭ་ཚང་གི་རྩོད་རྒྱུགས་འདིའི་ནང་གྲྭ་ཚང་གི་འཛིན་གྲྭ་ཚང་མའི་སློབ་ཕྲུག་དྲག་གྲས་འདེམས་སྒྲུག་གིས་གཞུང་ཆེན་བཀའ་པོད་ལྔའི་ཐོག་རྩོད་རྒྱུགས་ཕུལ་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩོད་རྒྱུགས་ལ་ཐུགས་ཞིབ་གནང་རྒྱུའི་རླབས་ཆེན་དགོངས་བཞེས་ཡོད་པ་ལྟར་གྲྭ་ཚང་གི་དགེ་འདུན་པ་རྣམ་པས་ཀྱང་འཛིན་གྲྭ་སོ་སོའི་འཐུས་ཚབ་གནང་སྟེ་རྩོད་རྒྱུགས་ཕུལ་གནང་སྟེ་ཐུགས་སྨོན་གནང་ཡོད་པ་རེད་འདུག། རེ་རེ་ནས་སློབ་གཉེར་བ་4་ཙམ་5་ཙམ་བྱས་བྱས་ནས་ཁྱོན་བསྡོམས་སློབ་གཉེར་20་རྩ་གྲངས་ཅིག་ལ་ཡང་འདུག་བྱས་བྱས་ནས་གོ་སྐབས་འདུག་སེ་ཡོད། ད་ཁོ་རང་ཚོ་ནི་དཔེ་མི་སྲིད་བསོད་ནམས་ཆེན་པོ་བྱས་བྱས་ནས་ད་འཛིན་གྲྭའི་སྐུ་ཚབ་བཟོ་འདྲ་ཡིན། འཛིན་གྲྭའི་ནང་གི་ད་ལྟ་རྩོད་རྒྱུགས་གོ་སྐབས་མ་ཐོབ་མཁན་ཚོས་འཛིན་གྲྭ་སོ་སོའི་འཐུས་མི་སློབ་གཉེར་བ་དྲག་ཚོས་གནང་གི་ཡོད་དུས་སོ་སོས་རྩོད་རྒྱུགས་སོ་སོ་ཚུད་ཀྱི་ཡོད་བསམ་པ་ཅིག་འབུལ་གྱི་ཡོད་བསམ་པའི་ཐོག་ནས་ཨ་ནི་ཡིན་གཅིག་མིན་གཅིག་གི་སྨོན་ལམ་ཡག་པོ་རྒྱག་དགོས་རེད། ཨ་ནི་མ་འོངས་པ་ལ་ཡང་བསྐྱར་དུ་སྐྱབས་མགོན་རིན་པོ་ཆེ་རྩོད་རྒྱུགས་བཞེས་ཡ་ཅིག་དང་འདིའི་ཐོག་ལ་ཡང་ད་ལྟའི་གོ་སྐབས་མ་རག་མཁན་ཚོ་ལ་གོ་སྐབས་རག་ཡ་ཅིག་ཁོ་རང་ཚོ་ཡིན་གཅིག་མིན་གཅིག་གི་ཐུགས་ཀྱི་དམ་བཅའ་དང་སྨོན་ལམ་དང་རེ་བ་དང་སེམས་ཤུགས་ཡིན་གཅིག་མིན་གཅིག་བཅང་དགོས་རེད་ཟེར་ང་ཚོ་འབོད་སྐུལ་འདུག་ཞུས་ཡོད་ལ། ད་ཁོ་རང་ཚོས་ཉིན་དང་མཚན་མེད་པ་བྱས་བྱས་ནས་ཞེ་དྲག་གི་སྐུ་ལས་འདུག་སེ་བསྐྱོན་ཡོད་སོང་། དགའ་ལྡན་ཤར་རྩེ་གྲྭ་ཚང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་བོད་ཀྱི་རྒྱལ་ས་ལྷ་སར་རྗེ་ཙོང་ཁ་པ་མཆོག་དགོངས་པ་རྫོགས་ཏེ་དགའ་ལྡན་ལྔ་མཆོད་ཉིན་མཆོད་མཇལ་དང་ཆོས་ཕྱོགས་ཀྱི་མཛད་སྒོར་མཉམ་ཞུགས་བྱེད་མི་ཆོག་པའི་དམ་དྲག་བྱས་འདུག། འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། བོད་ཀྱི་རྒྱལ་ས་ལྷ་སའི་གདན་ས་ཁག་གཙོ་བོར་གྱུར་པའི་ས་གནས་མང་པོའི་ནང་ལོ་ལྟར་བོད་ཟླ་10་པའི་ཚེས་25་ཉིན་རྗེ་ཙོང་ཁ་པ་མཆོག་རྗེས་དྲན་ཞུ་བཞིན་ཡོད་པ་དང་། ད་ལོ་ནི་རྗེ་ཙོང་ཁ་པ་མཆོག་དགོངས་པ་རྫོགས་ནས་ལོ་600་འཁོར་བའི་དམིགས་བསལ་དུས་ཚིགས་ཤིག་འཁེལ་གྱི་ཡོད་པས། ལྷ་སའི་སློབ་གྲྭ་ཁག་དང་ལས་ཁུངས་ཁག་ལ་བརྡ་ཁྱབ་ཅིག་བཏང་ཡོད་པའི་ནང་། ད་རེས་ཕྱི་ཚེས་20་དང་21་ཉིན་ནི་བཞི་མཆོད་དང་ལྔ་མཆོད་འཁེལ་གྱི་ཡོད་པས། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་དང་མི་ཚོགས་འདུ་འཛོམས་ཡོད་སར་བསྐྱོད་མི་ཆོག་པ་དང་། གལ་ཏེ་མཉམ་ཞུགས་བྱས་པ་ཡིན་ཚེ། རང་ཉིད་ཀྱིས་འགན་འཁྱེར་དགོས་པ་མ་ཟད། ཐག་གཅོད་ནན་པོ་བྱེད་རྒྱུ་ཡིན་ཞེས་བརྡ་ཁྱབ་བཏང་ཡོད་པ་རེད། ཡང་གནས་ཚུལ་རྒྱུས་མངའ་ཡོད་མཁན་གྱིས་བརྗོད་པར་གཞིགས་ན། སློབ་གྲྭ་ཁག་ནང་དུ་ཡང་སློབ་ཕྲུག་ཚོས་ད་རེས་ཕྱི་ཚེས་20་དང་21་ཉིན་སོ་སོར་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་མཉམ་ཞུགས་མི་ཆོག་པའི་ཐོག་ཕ་མ་ཚོས་ཀྱང་དོ་སྣང་བྱེད་དགོས་པ་བརྗོད་ཡོད་པ་དེ་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་དགའ་ལྡན་དགོན་པར་ཞབས་སོར་འཁོད་གནང་མཛད་དེ། རྗེ་ཙོང་ཁ་པ་མཆོག་དགོངས་པ་རྫོགས་ཏེ་ལོ་600་འཁོར་བའི་རྗེས་དྲན་མཛད་སྒོ་ཞིག་ཚོགས་གནང་གི་ཡོད་པ་དེར་དམིགས་པའི་དམ་དྲག་ཞིག་ཡིན་པར་ངོས་འཛིན་གནང་གི་འདུག། དེ་ནས་རྒྱ་གར་ལྷོ་ཕྱོགས་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་རྗེ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་600་ཐམ་པ་འཁོར་བའི་རྗེས་དྲན་དུ་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཆེན་མོ་དབུ་འཛུགས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྤེལ་བའི་གནས་ཚུལ་དེ་གཟིགས་རོགས་གནང་། དགའ་ལྡན་ལྷ་སྤྱིའི་ཚོམས་ཆེན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཆེན་མོའི་དབུ་འབྱེད་མཛད་སྒོའི་ཐོག་དབུ་བཞུགས་ཀྱིས་བཀའ་སློབ་བཀའ་དྲིན་སྩལ་རྗེས། དེ་ཉིན་ཕྱི་དྲོའི་ཆུ་ཚོད་12་དང་ཕྱེད་ཀ་ནས་མཁས་པའི་བགྲོ་གླེང་དངོས་སུ་ཚོགས་ཡོད་པ་རེད། ཐེངས་འདིའི་བགྲོ་གླེང་གི་བརྗོད་གཞི་གཙོ་བོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པའི་བཞེད་པ་དང་མཛད་རྗེས། དེ་བཞིན་ཁོང་གི་དབུ་མའི་ལྟ་བ་སྐོར་སོགས་ཡིན་པ་དང་། ཐེངས་འདིའི་མཁས་པའི་བགྲོ་གླེང་ཐོག་གཏམ་བཤད་གནང་མཁན་ཝར་ཇི་ནི་ཡ་མཐོ་སློབ་ཁང་གི་སློབ་དཔོན་ཆེན་པོ་ཇེ་ཧྥ་རི་ཧོབ་ཀིན་སི་མཆོག་ནས། I'm a super enthusiast for the fabulous explanation that Tsongkhapa ངོས་རང་རྗེ་ཙོང་ཁ་པ་ཆེན་པོའི་གསུང་རྩོམ་རྣམས་ཀློག་སྐབས་ཧ་ལས་པའི་སྤྲོ་སེམས་སྐྱེས་པ་དང་། སྤྱིར་ཁོང་གི་གསུང་རྩོམ་གྱི་གནས་ལུགས་རྟོགས་ཡག་དཀའ་རྙོག་ཅན་ཞིག་ཡིན་ན་ཡང་། ང་ཚོས་དུས་ཚོད་བཏང་པ་ཡིན་ན་ནང་དོན་གཏིང་ཟབ་པོ་དང་སྤྲོ་སེམས་སྐྱེ་ཡུལ་དང་། ལྷག་པར་དུ་ཁོང་གི་སྒོམ་སྒྲུབ་ཉམས་ལེན་སྐོར་ལམ་སྟོན་མཛད་པ་དེ་ཧ་ལས་པ་ཞིག་ཡོད་སྐོར་ཁོང་ནས་གསུང་གི་འདུག། ཡང་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་བཤེས་བསྟན་པ་འཕགས་མཆོག་ལགས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་རྩོམ་རྨད་དུ་བྱུང་བའི་མངོན་པར་རྟོགས་པའི་རྒྱན་འགྲེལ་བ་དང་བཅས་པའི་རྒྱ་ཆེར་བཤད་པ་ལེགས་བཤད་གསེར་གྱི་ཕྲེང་བའི་ཐུན་མོང་མ་ཡིན་པའི་ཟབ་གནད་དང་རྒྱ་འགྲེལ་གང་དུ་ཁུངས་བསྟན་ཚུལ་སྐོར་གསུངས་ཡོད་པ་རེད། དེ་སྔ་བོད་ཀྱི་སྔ་ཕྱིའི་མཁས་པ་སུ་གཅིག་གིས་ཡང་རྒྱ་འགྲེལ་21་ཟེར་དུས་ཙམ་པ་ལ་རྒྱ་འགྲེལ་ཡིན་ཤག་མ་གཏོགས། དེའི་གཞུང་ཚད་ལྡན་བྱས་ནས་མཁས་པ་མ་གཏོགས། དེའི་ནང་ལ་ཅིག་རྒྱ་འགྲེལ་ཡིན་པ་དང་མ་ཡིན་མཁན་གྱི་དོགས་པ་སྐྱེ་མཁན་གྱི་དཔེ་ཐུགས་དོགས་ཙམ་ཡང་བོད་དེ་སྔ་བྱུང་མྱོང་ཡོད་མ་རེད། རྗེ་རིན་པོ་ཆེ་གིས་རྒྱ་འགྲེལ་21་ནང་ལ་དཔེ་གཟིགས་ཞིབ་གནང་བྱས། ཁོང་དང་པོ་བྲག་འགོ་ལ་ཕེབས་པའི་སྐབས་དེ་ལ་རྒྱ་འགྲེལ་21་ལ་ཞེ་པོ་ཅིག་དཔེ་གསན་བཞེས་གནང་ཡོད་ཟེར་གྱི་འདུག་བ། རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་དང་དགའ་ལྡན་ཁྲི་ཐོག་ཁང་གིས་དབུ་ཁྲིད་པའི་ཐོག་ལོ་འདི་རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། དེའི་ཁོངས་ནས་ལས་འགུལ་གལ་ཆེ་ཤོས་ནི་རྗེ་ཙོང་ཁ་པ་མཚན་སྙན་གྲགས་ཡོངས་སུ་གྲགས་པ་བཟོ་ཡག་དང་། ཁོང་གི་ལེགས་བཤད་རྣམས་མང་ཚོགས་ལ་ངོ་སྤྲོད་པ་བཟོས་ནས་སེམས་ལ་ཞི་བདེ་བསྐྲུན་ཡག་དང་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་རྒྱུར་ཕན་ཐོགས་བསྐྲུན་ཆེད་ཐེངས་འདིའི་རྒྱལ་སྤྱིའི་མཁས་པའི་བགྲོ་གླེང་དེ་གོ་སྒྲིག་ཞུས་པ་ཞིག་ཡིན་སྐོར། བགྲོ་གླེང་གཙོ་སྐྱོང་བ་དགའ་ལྡན་ཤར་རྩེའི་མཁན་ཟུར་དགེ་བཤེས་བྱང་ཆུབ་ཆོས་ལྡན་ལགས་ནས་གསུང་གི་འདུག་ཡང་དེ་རིང་དགོང་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དུ་རྩ་བ། མཆོག་གིས་ངོས་རང་སྒེར་ལ་ཆ་མཚོན་ན་སྟོང་ཉིད་ལ་རྩོལ་ཞིང་མྱོང་བ་གང་ཙམ་ཐོན་པ་དེ་ནི་རྗེ་རིན་པོ་ཆེའི་ལེགས་བཤད་གསུང་རབ་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་བཀའ་སྩལ་གནང་མཛད་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྗེ་ཙོང་ཁ་པ་ཆེན་པོའི་ལྟ་སྒོམ་སྤྱོད་གསུམ་གྱི་ཐུན་མོང་མ་ཡིན་པའི་བཞེད་པའི་ཐད། རྒྱལ་སྤྱིའི་མཁས་པའི་ལྷན་ཚོགས་ཚོགས་གནང་བ་དེ་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་འབྲེལ་བཀའ་སློབ་གནང་བའི་ནང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་སྒེར་གྱི་ལ་ཆ་བཞག་ནས་ཅིག་སྟོང་ཉིད་ཀྱི་ལྟ་བ་ལ་ཅིག་རྩོད་བྱེད་ཀྱི་མྱོང་བ་གང་ལ་གང་འཚམ་ཐོན་བསྡད་ཡ་དེ་རྗེའི་གསུང་དེ་དགེ་སྡིག་གི་བཀའ་དྲིན་ཡིན། ཨེ་ནི་རྩ་བ་གཏུགས་ཚུལ་ནི་ཀླུ་སྒྲུབ་ཀྱི་ཨེ་ནི་རྩ་བ་ཤེས་རབ་ཞེ་པོ་ཅིག་རེད་ཤག་ཧ་ལས་པར་འདུག་ག་ད་དེ་གི་མ་མཚམས་སྦྱོར་ངོ་སྤྲོད་ཀྱི་བཟོ་འདྲ་ཅིག་མ་པའི་དེ་ནི་རྗེ་རིན་པོ་ཆེའི་གསུང་དེ་ནི་ཞེ་པོ་ཅིག་རེད། ཨེ་དེ་ནས་བྱང་ཆུབ་སེམས་སྦྱོང་སྐོར་ལ་མ་གཞི་ལམ་རིམ་ཆེ་ཆུང་ནང་ལས་ད་སྤྱོད་འཇུག་གི་ལུང་ཞེ་པོ་དྲངས་ཅིག་གསུང་གི་འདུག་ག་རེད་དེ་རྩ་བ་སྤྱོད་འཇུག་རང་ཞེ་དྲག་ཟབ་པ་ཞེ་པོ་ཅིག་རེད་ཤག །གོང་ས་མཆོག་གིས་མུ་མཐུད་གསུང་ཡ་ལ་རྗེ་རིན་པོ་ཆེ་མཆོག་གི་དངོས་སློབ་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་གཞན་དང་མི་འདྲ་བ་ཡོད་པ་རྣམས་ཀྱིས་འཛུགས་སྐྲུན་གནང་བའི་བཤད་གྲྭ་རྣམས་དངོས་གནས་དྲང་གནས་རྒྱལ་བའི་བསྟན་པ་སྤྱི་དང་ལྷག་པར་དུ་འཇམ་མགོན་བླ་མའི་བསྟན་པར་བཤད་སྒྲུབ་ཟུང་འབྲེལ་ཐོག་ནས་འཛིན་སྐྱོང་སྤེལ་གསུམ་གྱི་བདག་གཅེས་གནང་བར་ཐུགས་ཡི་རང་བསྔགས་བརྗོད་གནང་སོང་། གདན་ས་གསུམ་གཙོ་བོར་གྱུར་པའི་བཤད་གྲྭ་དེའི་ནང་ལོགས་ནས་ཐོན་པའི་མཁས་པའི་དབང་པོ་དང་སོག་པོ་སོག་རིགས་ཨེ་ནི་མདོ་སྟོད་སྨད་ཀྱི་ད་མཁས་པ་མང་པོ་བྱུང་ཡོད་རེད། དེ་གི་ད་བོད་ཆོལ་ཁ་གསུམ་རྒྱ་ཁྱབ་ཡོངས་རྫོགས་ལོགས་ལ་ཨེ་ནི་འཇམ་མགོན་བླ་མའི་བསྟན་པ་སློབ་གཉེར་བྱེད་ཡག་ཡོད་བསྡད་པ་ཅིག་གིས་དེ་འདྲས་ཀྱི་མཛད་རྗེས་ཆེན་པོ་བཞག་འདུག་ག་དེ་འདྲ་རེད་ཤག་མཛད་སྒོའི་ཐོག་སྐུའི་དབྱིན་སྐད་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་རྒྱལ་སྤྱིའི་མཁས་པའི་ལྷན་ཚོགས་ཀྱི་དགོས་དམིགས་དོན་ཚན་ཁག་གསུམ་གྱི་སྐོར་ངོ་སྤྲོད་གནང་སོང་། གལ་ཆེ་ཤོས་གཅིག་ནི་ད་ལམ་འཇམ་མགོན་བླ་མའི་མྱང་འདས་ཀྱི་ལོ་600འི་དུས་དྲན་གྱི་སྐབས་སུ་རྗེ་བླ་མའི་མཛད་པ་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་དེ་བྱས། དམིགས་ཡུལ་གཉིས་པ་ནི་རྗེ་བླ་མའི་བཞེད་པ་དང་གསུང་རབ་ཀྱི་གནད་གལ་ཆེ་བ་རྣམས་ལ་བགྲོ་གླེང་ཞུ་རྒྱུ་བྱས། དམིགས་ཡུལ་གསུམ་པ་ནི་དེང་གི་དུས་སུ་ཡང་འཇམ་མགོན་བླ་མའི་གསུང་རབ་དང་ཐུན་མིན་གྱི་བཞེད་པའི་ནང་ནས་དེང་རབས་ཀྱི་ལྟ་བ་དང་ཉིན་རེའི་ཀུན་སྤྱོད་སོགས་ལ་བློ་སྐྱེད་ལེན་འོས་ཇི་ལྟར་ཡོད་མིན་རྟོག་ཞིབ་ཞུ་རྒྱུ་དེ་ཡིན་པ་བཅས་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཉིན་གསུམ་གྱི་དགོང་དྲོ་རྟག་པར་འཚོགས་བཞིན་པའི་རྒྱལ་སྤྱིའི་མཁས་པའི་ལྷན་ཚོགས་དེའི་ནང་ཉིན་རེར་ཚོགས་ཐུན་གཉིས་རེ་གནང་སྟེ་ཁྱོན་བརྗོད་གཞི་འདྲ་མིན་ཁག་གི་ཐོག་ཚོགས་ཐུན་བདུན་ཚོགས་གནང་གི་ཡོད་པའི་འགྲེལ་བརྗོད་གནང་སོང་། ལྷན་ཚོགས་དེའི་ཐོག་གཏམ་བཤད་གནང་མཁན་Professor Don Lopez ལགས་ཀྱིས་གསུང་ཡ་ལ། རྗེ་རིན་པོ་ཆེ་མཆོག་ནི་བོད་གངས་ཅན་ལྗོངས་ཀྱི་མཁས་པའི་གཙུག་རྒྱན་ཞིག་ཡིན་པ་གསུངས་པ་དང་། རྗེ་རིན་པོ་ཆེ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། བླ་བྲང་བཀྲ་ཤིས་འཁྱིལ་དང་དགའ་ལྡན་ཕོ་བྲང་སོགས་བྱུང་བ་མ་ཟད། ད་དུང་རྗེའི་བཀའ་དྲིན་ལ་བརྟེན་ནས་པཎ་ཆེན་དང་རྒྱལ་བ་སྐུ་ཕྲེང་རིམ་པ་བྱུང་ཡོད་པ་གསུངས་ཡོད་པ་རེད། ཨ་རིའི་མེ་ཤི་གན་གཙུག་ལག་སློབ་གཉེར་ཁང་གི་ནང་ཆོས་སློབ་དཔོན་ཌོན་ལོ་པེས་ལགས་ནས་རི་བོ་དགེ་ལུགས་པའི་བླ་མ་དུ་མའི་ཞབས་ལ་གཏུགས་ཏེ། ནང་ཆོས་སློབ་གཉེར་གནང་ཡོད་ལ། ཁོང་གིས་བོད་དང་རྒྱ་གར་གྱི་ནང་ཆོས་ཀྱི་ཕྱག་དེབ་མང་པོ་ལྗགས་རྩོམ་གནང་ཡོད་པ་མ་ཟད། ཁོང་གིས་ལྕང་སྐྱ་རོལ་པའི་རྡོ་རྗེའི་ལྟ་གྲུབ་དབྱིན་ཡིག་ནང་བསྒྱུར་གནང་ཡོད་པ་རེད། དེ་བཞིན་ཡང་ལྷན་ཚོགས་དེའི་ཐོག་ཕྱི་ནང་གི་གྲགས་ཅན་མཁས་དབང་མི་སྣ་30་ཙམ་ཞིག་གིས་གཏམ་བཤད་གནང་གི་ཡོད་པ་རེད་འདུག་མོན་གྷོ་འདོད་རྒུ་གླིང་དགའ་ལྡན་བླ་སྤྱི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཞུས་པའི་བརྙན་འཕྲིན་ལས་རིམ་འདི་ད་ག་ཞུས་ཟིན་པ་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་འགའ་གཟིགས་པར་ཐུགས་རྗེ་ཆེ།